བོད་ཀྱི་ཕལ་སྐད་སློབ་དེབ། བོད་ཀྱི་ཕལ་སྐད་སློབ་དེབ། སློབ་ཚན་གསུམ་པ། སློབ་ཚན་གསུམ་པ། བསྟུན་བྱེད་ཚབ་ཚིག་བསྟུན་བྱེད་ཚབ་ཚིག་འདི། འདི། འདི་ཚོ། འདི་ཚོ། འདི་དག་འདི་དག་འདི་འདྲ། འདི་འདྲ། འདི་ལྟར། འདི་ལྟར། འདི་ལྟ་བུ། འདི་ལྟ་བུ། འདིར། འདིར། འདི་གར། འདི་གར། ཚུར་རེ། ཚུར་རེ། འདི་ཕྱོགས། འདི་ཕྱོགས། འདི་དུ། འདི་དུ། དེ། དེ། དེ་ཚོ། དེ་ཚོ། དེ་འདྲ། དེ་འདྲ། དེར། དེར། ཕ་རོ། ཕ་རོ། ཕར་ཕྱོགས། ཕར་ཕྱོགས། ཕར་ཁ། ཕར་ཁ། ཕ་གི། ཕ་གི། མ་གི། མ་གི། ཡ་གི། ཡ་གི། འདི་སྒོ་ཕྱུགས་རེད། འདི་སྒོ་ཕྱུགས་རེད། འདི་སྟག་རེད། འདི་སྟག་རེད། འདི་གླང་མགོ་རེད། འདི་གླང་མགོ་རེད། འདི་བོང་ཀུ་རེད། འདི་བོང་ཀུ་རེད། འདི་གཡག་རེད། འདི་གཡག་རེད། འདི་ལུག་རེད། འདི་ལུག་རེད། འདི་བ་ཕྱུགས་མ་རེད། འདི་བ་ཕྱུགས་མ་རེད། འདི་དྲེལ་མ་རེད། འདི་དྲེལ་མ་རེད། འདི་འབྲི་མ་རེད། འདི་འབྲི་མ་རེད། འདི་ར་མ་རེད། འདི་ར་མ་རེད། འདི་མ་ཧེ་མ་རེད། འདི་མ་ཧེ་མ་རེད། འདི་གཅན་གཟན་མ་རེད། འདི་གཅན་གཟན་མ་རེད། འདི་སེང་གེ་རེད་པས། འདི་སེང་གེ་རེད་པས། འདི་སྤྱང་ཀི་རེད་པས། འདི་སྤྱང་ཀི་རེད་པས། འདི་གཟིག་རེད་པས། འདི་གཟིག་རེད་པས། འདི་ཝ་མོ་རེད་པས། འདི་ཝ་མོ་རེད་པས། འདི་དོམ་རེད་པས། འདི་དོམ་རེད་པས། འདི་འབྲུག་རེད་པས། འདི་འབྲུག་རེད་པས། འདི་སྟག་མ་རེད་པས། འདི་སྟག་མ་རེད་པས། འདི་ཁྱི་སྤྱང་མ་རེད་པས། འདི་ཁྱི་སྤྱང་མ་རེད་པས། འདི་གུང་མ་རེད་པས། འདི་གུང་མ་རེད་པས། འདི་སྤྲ་དང་སྤྲེའུ་མ་རེད་པས། འདི་སྤྲ་དང་སྤྲེའུ་མ་རེད་པས། འདི་སྤ་དང་སྤེའུ་མ་རེད་པས། འདི་སྤ་དང་སྤེའུ་མ་རེད་པས། འདི་དྲེད་མོང་མ་རེད་པས། འདི་དྲེད་མོང་མ་རེད་པས། འདི་ཚོ་སེར་མོ་བ་རེད། འདི་ཚོ་སེར་མོ་བ་རེད། འདི་ཚོ་མིའམ་ཅི་རེད། འདི་ཚོ་མིའམ་ཅི་རེད། འདི་ཚོ་སྐྱ་བོ་རེད། འདི་ཚོ་སྐྱ་བོ་རེད། འདི་ཚོ་གདོན་འདྲེ་རེད། འདི་ཚོ་གདོན་འདྲེ་རེད། འདི་ཚོ་ལས་བྱེད་པ་རེད། འདི་ཚོ་ལས་བྱེད་པ་རེད། འདི་ཚོ་འབྱུང་པོ་རེད། འདི་ཚོ་འབྱུང་པོ་རེད། འདི་ཚོ་ཞིང་ཁ་བཏབ་མཁན་རེད། འདི་ཚོ་ཞིང་ཁ་བཏབ་མཁན་རེད། འདི་ཚོ་ཁྱིམ་པ་རེད་པས། འདི་ཚོ་ཁྱིམ་པ་རེད་པས། འདི་ཚོ་གློག་བརྙན་འཁྲབ་མཁན་རེད་པས། འདི་ཚོ་ གློག་བརྙན་འཁྲབ་མཁན་རེད་པས། འདི་ཚོ་སྦྲུལ་རེད་པས། འདི་ཚོ་སྦྲུལ་རེད་པས། འདི་ཚོ་མི་མ་ཡིན་རེད་པས། འདི་ཚོ་མི་མ་ཡིན་རེད་པས། འདི་ཚོ་ཚོང་ཁང་བདག་པོ་རེད་པས། འདི་ཚོ་ཚོང་ཁང་བདག་པོ་རེད་པས། འདི་ཚོ་ཤ་ཟ་རེད་པས། འདི་ཚོ་ཤ་ཟ་རེད་པས། དེ་དེ་སྲིན་རེད། དེ་དེ་སྲིན་རེད། དེ་སྦྲང་བུ་རེད། དེ་སྦྲང་བུ་རེད། དེ་བེར་ཅོང་རེད། དེ་བེར་ཅོང་རེད། དེ་དུག་སྦྲང་རེད། དེ་དུག་སྦྲང་རེད། དེ་རུས་སྦལ་རེད། དེ་རུས་སྦལ་རེད། དེ་འབུ་སྲིན་རེད། དེ་འབུ་སྲིན་རེད། དེ་ཉ་མ་རེད། དེ་ཉ་མ་རེད། དེ་སྦྲང་མ་མ་རེད། དེ་སྦྲང་མ་མ་རེད། དེ་ཆུ་སྲིན་མ་རེད། དེ་ཆུ་སྲིན་མ་རེད། དེ་འབུ་མ་རེད། དེ་འབུ་མ་རེད། དེ་སྦལ་པ་མ་རེད། དེ་སྦལ་པ་མ་རེད། དེ་དོམ་བུ་མ་རེད། དེ་དོམ་བུ་མ་རེད། དེ་བྱིའུ་རེད་པས། དེ་བྱིའུ་རེད་པས། དེ་ཕོ་རོག་རེད་པས། དེ་ཕོ་རོག་རེད་པས། དེ་ཁང་བྱིའུ་རེད་པས། དེ་ཁང་བྱིའུ་རེད་པས། དེ་རྨ་བྱ་རེད་པས། དེ་རྨ་བྱ་རེད་པས། དེ་པིང་ཀྱུ་རེད་པས། དེ་པིང་ཀྱུ་རེད་པས། དེ་ངང་པ་རེད་པས། དེ་ངང་པ་རེད་པས། དེ་བྱ་དེ་མ་རེད་པས། དེ་བྱ་དེ་མ་རེད་པས། དེ་བྱ་མོ་མ་རེད་པས། དེ་བྱ་མོ་མ་རེད་པས། དེ་བྱ་མ་རེད་པས། དེ་བྱ་མ་རེད་པས། དེ་བྱ་གག་མ་རེད་པས། དེ་བྱ་གག་མ་རེད་པས། དེ་བྱ་ཕོ་མ་རེད་པས། དེ་བྱ་ཕོ་མ་རེད་པས། དེ་འཇོལ་མོ་མ་རེད་པས། དེ་འཇོལ་མོ་མ་རེད་པས། དེ་ཚོ་བླུན་པོ་རེད། དེ་ཚོ་བླུན་པོ་རེད། དེ་ཚོ་སྲིང་མོ་རེད། དེ་ཚོ་སྲིང་མོ་རེད། དེ་ཚོ་དགུང་བླུན་རེད། དེ་ཚོ་དགུང་བླུན་རེད། དེ་ཚོ་བར་དོ་རེད། དེ་ཚོ་བར་དོ་རེད། དེ་ཚོ་རྫོང་དཔོན་རེད། དེ་ཚོ་རྫོང་དཔོན་རེད། དེ་ཚོ་གནོད་སྦྱིན་རེད། དེ་ཚོ་གནོད་སྦྱིན་རེད། དེ་ཚོ་རྒྱལ་པོ་རེད་པས། དེ་ཚོ་རྒྱལ་པོ་རེད་པས། དེ་ཚོ་དྲི་ཟ་རེད་པས། དེ་ཚོ་དྲི་ཟ་རེད་པས། དེ་ཚོ་སྲིན་པོ་རེད་པས། དེ་ཚོ་སྲིན་པོ་རེད་པས། དེ་ཚོ་གྲུལ་བུམ་རེད་པས། དེ་ཚོ་གྲུལ་བུམ་རེད་པས། དེ་ཚོ་སྐྱོར་དཔོན་རེད་པས། དེ་ཚོ་སྐྱོར་དཔོན་རེད་པས། བུ་མོ་དེ་ཟ་ཁང་འདུག་བུ་མོ་དེ་ཟ་ཁང་འདུག་ཨང་ཀུ་འདི་ཁ་ལག་ཡོད་རེད། ཨང་ཀུ་འདི་ཁ་ལག་ཡོད་རེད། ཁྱོད་ཀྱི་དེ་ནང་ལ་འདུག་ཁྱོད་ཀྱི་དེ་ནང་ལ་འདུག་ངའི་འདི་སློབ་གྲྭ་འདུག་ངའི་འདི་སློབ་གྲྭ་འདུག་ཡ་གི་དེ་དམག་དཔོན་རེད། ཡ་གི་དེ་དམག་དཔོན་རེད། ཡ་གི་དེ་ཟློས་གར་བ་རེད། ཡ་གི་དེ་ཟློས་གར་བ་རེད། ཡ་གི་དེ་ཚོང་དཔོན་རེད། ཡ་གི་དེ་ ཚོང་དཔོན་རེད། ཡ་གི་དེ་ཧ་རེད། ཡ་གི་དེ་ཧ་རེད། ཡ་གི་དེ་ཞིང་པ་རེད། ཡ་གི་དེ་ཞིང་པ་རེད། མ་གི་དེ་དམག་མི་རེད། མ་གི་དེ་དམག་མི་རེད། མ་གི་དེ་ཚོང་པ་རེད། མ་གི་དེ་ཚོང་པ་རེད། མ་གི་དེ་ཞིང་རྨོ་མཁན་རེད། མ་གི་དེ་ཞིང་རྨོ་མཁན་རེད། མ་གི་དེ་གླུ་རེད། མ་གི་དེ་གླུ་རེད། མ་གི་དེ་ལྟད་མོ་བ་རེད། མ་གི་དེ་ལྟད་མོ་བ་རེད། ཕ་གི་དེ་མི་རེད། ཕ་གི་དེ་མི་རེད། ཕ་གི་དེ་ཞིང་ཁ་སྲུང་མཁན་རེད། ཕ་གི་དེ་ཞིང་ཁ་སྲུང་མཁན་རེད། ཕ་གི་དེ་ཚོང་ཟོང་རེད། ཕ་གི་དེ་ཚོང་ཟོང་རེད། ཕ་གི་དེ་དཔོན་པོ་རེད། ཕ་གི་དེ་དཔོན་པོ་རེད། འདི་ག་རེ་རེད། འདི་ག་རེ་རེད། འདི་སྨྱུ་གུ་རེད། འདི་སྨྱུ་གུ་རེད། དེ་ག་རེ་རེད། དེ་ག་རེ་རེད། དེ་ཅོག་ཙེ་རེད། དེ་ཅོག་ཙེ་རེད། ཕ་གི་དེ་ག་རེ་རེད། ཕ་གི་དེ་ག་རེ་རེད། ཕ་གི་དེ་ནགས་ཚལ་རེད། ཕ་གི་དེ་ནགས་ཚལ་རེད། ཡ་གི་དེ་ག་རེ་རེད། ཡ་གི་དེ་ག་རེ་རེད། ཡ་གི་དེ་གངས་རི་རེད། ཡ་གི་དེ་གངས་རི་རེད། མ་གི་དེ་ག་རེ་རེད། མ་གི་དེ་ག་རེ་རེད། མ་གི་དེ་ཆུ་བོ་རེད། མ་གི་དེ་ཆུ་བོ་རེད། འདི་ཚོ་མེ་ཏོག་རེད། ཤིང་ཏོག་རེད། འདི་ཚོ་མེ་ཏོག་རེད། ཤིང་ཏོག་རེད། འདི་ཚོ་མེ་ཏོག་རེད། ཤིང་ཏོག་མ་རེད། འདི་ཚོ་མེ་ཏོག་རེད། ཤིང་ཏོག་མ་རེད། འདི་ཚོ་མེ་ཏོག་དམར་པོ་རེད་པས། འདི་ཚོ་མེ་ཏོག་དམར་པོ་རེད་པས། འདི་ཚོ་མེ་ཏོག་དམར་པོ་མ་རེད། མེ་ཏོག་སེར་པོ་རེད། འདི་ཚོ་མེ་ཏོག་དམར་པོ་མ་རེད། མེ་ཏོག་སེར་པོ་རེད། འདི་མཆིམས་མཛོད་རེད་མ་རེད། འདི་མཆིམས་མཛོད་རེད་མ་རེད། འདི་མཆིམས་མཛོད་མ་རེད། སློབ་དེབ་རེད། འདི་མཆིམས་མཛོད་མ་རེད། སློབ་དེབ་རེད། འདི་ག་རེའི་སློབ་དེབ་རེད། འདི་ག་རེའི་སློབ་དེབ་རེད། འདི་བོད་ཡིག་གི་སློབ་དེབ་རེད། འདི་བོད་ཡིག་གི་སློབ་དེབ་རེད། འདི་སུའི་སློབ་དེབ་རེད། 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 འདི་བཀྲ་ཤིས་ཀྱི་སློབ་དེབ་རེད། འདི་བཀྲ་ཤིས་ཀྱི་སློབ་དེབ་རེད། ཡ་གི་དེ་ཉི་མ་རེད་པས། ཡ་གི་དེ་ཉི་མ་རེད་པས། ཡ་གི་དེ་ཉི་མ་མ་རེད། ཟླ་བ་རེད། ཡ་གི་དེ་ཉི་མ་མ་རེད། ཟླ་བ་རེད། ཕ་གི་དེ་མཚོ་རེད་པས། ཕ་གི་དེ་མཚོ་རེད་པས། ཕ་གི་དེ་མཚོ་མ་རེད། རྒྱ་མཚོ་རེད། ཕ་གི་དེ་མཚོ་མ་རེད། རྒྱ་མཚོ་རེད། མ་གི་དེ་ཚོ་གཡག་མ་རེད་པས། མ་གི་དེ་ཚོ་གཡག་མ་རེད་པས། མ་གི་དེ་ཚོ་གཡག་མ་རེད། མ་ཧེ་རེད། མ་གི་དེ་ཚོ་གཡག་མ་རེད། མ་ཧེ་རེད། ཡ་གི་དེ་རིན་པོ་ཆེའི་བླ་བྲང་རེད་པས། ཡ་གི་དེ་རིན་པོ་ཆེའི་བླ་བྲང་རེད་པས། རེད་འདུག་དེ་རིན་པོ་ཆེའི་བླ་བྲང་རེད། རེད་འདུག་དེ་རིན་པོ་ཆེའི་བླ་བྲང་རེད། དེ་ངའི་དགོན་པ་རེད་པས། དེ་ངའི་དགོན་པ་རེད་པས། རེད། དེ་ཁྱོད་ཀྱི་དགོན་པ་རེད། རེད། དེ་ཁྱོད་ཀྱི་དགོན་པ་རེད། ཕ་གི་དེ་ང་ཚོའི་གྲྭ་ཚང་ཡིན་ནམ། ཕ་གི་དེ་ང་ཚོའི་གྲྭ་ཚང་ཡིན་ནམ། རེད་ཤག་དེ་ང་ཚོའི་གྲྭ་ཚང་རེད། རེད་ཤག་ དེ་ང་ཚོའི་གྲྭ་ཚང་རེད། ཕར་ཕྱོགས་དེ་ཁྱོད་ཀྱི་ཤག་རེད་པས། ཕར་ཕྱོགས་དེ་ཁྱོད་ཀྱི་ཤག་རེད་པས། རེད། དེ་ངའི་ཤག་ཡིན། རེད། དེ་ངའི་ཤག་ཡིན། དེ་ཚོ་ཁྱོད་ཚོའི་ཤག་ཚང་ཡིན་པས། དེ་ཚོ་ཁྱོད་ཚོའི་ཤག་ཚང་ཡིན་པས། ཡིན། འདི་ཚོ་ང་ཚོའི་ཤག་ཚང་རེད། ཡིན། འདི་ཚོ་ང་ཚོའི་ཤག་ཚང་རེད། དེ་ཚོ་ཁྱོད་ཚོའི་ལྟོ་ཚང་གཅིག་པ་རེད་པས། དེ་ཚོ་ཁྱོད་ཚོའི་ལྟོ་ཚང་གཅིག་པ་རེད་པས། རེད། དེ་ཚོ་ང་ཚོའི་ལྟོ་ཚང་གཅིག་པ་ཡིན། རེད། དེ་ཚོ་ང་ཚོའི་ལྟོ་ཚང་གཅིག་པ་ཡིན། མ་གི་དེ་ཁོའི་ནང་ཡིན་ནམ། མ་གི་དེ་ཁོའི་ནང་ཡིན་ནམ། ཡིན་ས་རེད། མ་གི་དེ་ཁོའི་ནང་ཡིན་པ་འདྲ། ཡིན་ས་རེད། མ་གི་དེ་ཁོའི་ནང་ཡིན་པ་འདྲ། དེ་ཁོ་ཚོའི་ཚོགས་ཁང་ཡིན་ས་རེད་བ། དེ་ཁོ་ཚོའི་ཚོགས་ཁང་ཡིན་ས་རེད་བ། རེད་འདུག་དེ་ཁོ་ཚོའི་ཚོགས་ཁང་རེད་ཤག་རེད་འདུག་དེ་ཁོ་ཚོའི་ཚོགས་ཁང་རེད་ཤག་འདི་ང་རང་ཚོའི་ཚོགས་འཚོགས་སའི་ཚོམས་ཆེན་རེད་བ། འདི་ང་རང་ཚོའི་ཚོགས་འཚོགས་སའི་ཚོམས་ཆེན་རེད་བ། རེད། ང་ཚོའི་ཚོགས་འཚོགས་སའི་ཚོམས་ཆེན་རེད། རེད། ང་ཚོའི་ཚོགས་འཚོགས་སའི་ཚོམས་ཆེན་རེད། འདི་ཁྱོད་རང་ཚོའི་ཞབས་བརྟན་ཁང་ཡིན་པས། འདི་ཁྱོད་རང་ཚོའི་ཞབས་བརྟན་ཁང་ཡིན་པས། ཡིན། འདི་ང་རང་ཚོའི་ཞབས་བརྟན་སྒྲུབ་ས་རེད། ཡིན། འདི་ང་རང་ཚོའི་ཞབས་བརྟན་སྒྲུབ་ས་རེད། འདི་ཁོ་རང་ཚོའི་ཚོགས་འདུ་འཚོགས་ས་རེད་བ། འདི་ཁོ་རང་ཚོའི་ཚོགས་འདུ་འཚོགས་ས་རེད་བ། རེད། འདི་ཁོ་རང་ཚོའི་ཚོགས་འདུ་ཁང་རེད། རེད། འདི་ཁོ་རང་ཚོའི་ཚོགས་འདུ་ཁང་རེད། འདི་ངའི་ས་ཡིག་རེད་འདུག་ག་ཡང་། འདི་ངའི་ས་ཡིག་རེད་འདུག་ག་ཡང་། རེད་འདུག་འདི་ཁྱོད་ཀྱི་ས་ཡིག་རེད་ཤག་རེད་འདུག་འདི་ཁྱོད་ཀྱི་ས་ཡིག་རེད་ཤག་འདི་ཁྱོད་ཀྱི་དམ་ཕྲུག་མ་རེད་པས། འདི་ཁྱོད་ཀྱི་དམ་ཕྲུག་མ་རེད་པས། རེད་ཤག་འདི་ངའི་ཐེལ་ཙེ་རེད་འདུག་རེད་ཤག་འདི་ངའི་ཐེལ་ཙེ་རེད་འདུག་འདི་ཁོ་ཡི་ལས་ཤོག་མ་རེད་དང་། འདི་ཁོ་ཡི་ལས་ཤོག་མ་རེད་དང་། འདི་ཁོ་ཡི་ལས་ཤོག་ཡིན་པ་རེད། འདི་ཁོ་ཡི་ལས་ཤོག་ཡིན་པ་རེད། འདི་ང་ཚོ་རྒྱལ་ཁབ་ཀྱི་ལས་རྟགས་རེད་བ། འདི་ང་ཚོ་རྒྱལ་ཁབ་ཀྱི་ལས་རྟགས་རེད་བ། རེད་བ། འདི་ང་ཚོ་རྒྱལ་ཁབ་ཀྱི་ལས་རྟགས་རེད། རེད་བ། འདི་ང་ཚོ་རྒྱལ་ཁབ་ཀྱི་ལས་རྟགས་རེད། འདི་ཁྱོད་ཚོའི་གཞུང་གི་ཁྲིམས་མ་རེད་པས། འདི་ཁྱོད་ཚོའི་གཞུང་གི་ཁྲིམས་མ་རེད་པས། རེད་བ། འདི་ང་ཚོའི་གཞུང་གི་སྒྲིག་ཁྲིམས་རེད། རེད་བ། འདི་ང་ཚོའི་གཞུང་གི་སྒྲིག་ཁྲིམས་རེད། འདི་ཁོ་ཚོའི་དབུས་གཞུང་གི་བཀའ་ཡིན་ནམ། འདི་ཁོ་ཚོའི་དབུས་གཞུང་གི་བཀའ་ཡིན་ནམ། རེད་ད། འདི་ཁོ་ཚོའི་དབུས་གཞུང་གི་བཀའ་རེད། རེད་ད། འདི་ཁོ་ཚོའི་དབུས་གཞུང་གི་བཀའ་རེད། ང་རང་ཚོའི་གཞུང་ཚབ་ཀྱི་ལངས་ཕྱོགས་ག་རེ་འདུག་ང་རང་ཚོའི་གཞུང་ཚབ་ཀྱི་ལངས་ཕྱོགས་ག་རེ་འདུག་ང་རང་ཚོའི་གཞུང་ཚབ་ཀྱི་ལངས་ཕྱོགས་ཧ་གོ་མ་བྱུང་། ང་རང་ཚོའི་གཞུང་ཚབ་ཀྱི་ལངས་ཕྱོགས་ཧ་གོ་མ་བྱུང་། ཁྱོད་ཚོའི་དཔོན་པོའི་བསམ་ཚུལ་ག་རེ་ཡོད་རེད། ཁྱོད་ཚོའི་དཔོན་པོའི་བསམ་ཚུལ་ག་རེ་ཡོད་རེད། ང་ཚོའི་དཔོན་པོ་ལ་བསམ་ཚུལ་གང་ཡོད་མ་རེད། ང་ཚོའི་དཔོན་པོ་ལ་བསམ་ཚུལ་གང་ཡོད་མ་རེད། ཁོ་ཚོའི་ཕ་མའི་བསམ་འཆར་ཡོད་མ་རེད་པས། ཁོ་ཚོའི་ཕ་མའི་བསམ་འཆར་ཡོད་མ་རེད་པས། ཁོ་ཚོའི་ཕ་མའི་བསམ་འཆར་ཞེ་དྲག་ཡོད་རེད། ཁོ་ཚོའི་ཕ་མའི་བསམ་འཆར་ཞེ་དྲག་ཡོད་རེད། ཁོ་རང་ཚོའི་འདོད་པ་མེད་ཡིན་ནམ། ཁོ་རང་ཚོའི་འདོད་པ་མེད་ཡིན་ནམ། ཁོ་རང་ཚོའི་འདོད་པ་ཡོད་རྐྱང་རེད། ཁོ་རང་ཚོ་ཡི་འདོད་པ་ཡོད་རྐྱང་རེད། ཁྱོད་རང་ཚོ་ཡི་དམག་སྒར་གྱི་བྱེད་སྟངས་རེད་བ། ཁྱོད་རང་ཚོ་ཡི་དམག་སྒར་གྱི་བྱེད་སྟངས་རེད་བ། རེད། ང་རང་ཚོ་ཡི་དམག་སྒར་གྱི་བྱེད་སྲོལ་རེད། རེད། ང་རང་ཚོ་ཡི་དམག་སྒར་གྱི་བྱེད་སྲོལ་རེད། སྒོ་ཕྱུགས། སྒོ་ཕྱུགས། བ་ཕྱུགས། བ་ཕྱུགས། བ་གླང་། བ་གླང་། གླང་མགོ། གླང་མགོ། གླང་། གླང་། འབྲི། འབྲི། འབྲི་མོ། འབྲི་མོ། གཡག་གཡག་མ་ཧེ། མ་ཧེ། སྟག་སྟག་དྲེལ། དྲེལ། བོང་གུ། བོང་གུ། ར། ར། ར་མ། ར་མ། ལུག་ལུག་གཅན་གཟན། གཅན་གཟན། སེང་གེ། སེང་གེ། སྟག་སྟག་གཟིག་གཟིག་ས་གཟིག་ས་གཟིག་གུང་། གུང་། དོམ། དོམ། དྲེད་མོང་། དྲེད་མོང་། སྤྱང་ཀི། སྤྱང་ཀི། སྤྱང་ཀུ། སྤྱང་ཀུ། ཁྱི་སྤྱང་། ཁྱི་སྤྱང་། ཝ་མོ། ཝ་མོ། སྤྲེའུ། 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 འབྲུག་འབྲུག་ཀླུ། ཀླུ། སྦྲུལ། སྦྲུལ། ལྕགས་སྦྲུལ། ལྕགས་སྦྲུལ། རི་དྭགས། རི་དྭགས། གཙང་པ་གེ་རེ། གཙང་པ་གེ་རེ། ཕག་ཕག་ཞི་མི། ཞི་མི། བྱི་ལ། བྱི་ལ། ཤ་བ། ཤ་བ། ཁ་ཤ། ཁ་ཤ། གླ་བ། གླ་བ། རི་བོང་། རི་བོང་། གླང་ཆེན། གླང་ཆེན། རྔ་མོང་། རྔ་མོང་། རྡོ་ཁྱི། རྡོ་ཁྱི། འབྲོག་ཁྱི། འབྲོག་ཁྱི། གངས་གཟིག་གངས་གཟིག་ཟི་ན། ཟི་ན། ཙི་ཙི། ཙི་ཙི། ཁྱི། ཁྱི། དོམ་ནག་དོམ་ནག་གྲུམ་པ། གྲུམ་པ། དོམ་དཀར། དོམ་དཀར། མི་རྒོད། མི་རྒོད། གངས། གངས། ཨི་དཀར། ཨི་དཀར། ཨི། ཨི། ནེའུ་ལེ། ནེའུ་ལེ། སྤྲ། སྤྲ། དོམ་ཁྲ། དོམ་ཁྲ། གསེར་སྤྲེལ། གསེར་སྤྲེལ། གཟི་དམར། གཟི་དམར། དོམ་དམར། དོམ་དམར། ཨོ་དཀར། ཨོ་དཀར། ཤ་གཟིག་ཤ་གཟིག་ཀིང་། ཀིང་། སྣ་གཡག་དགོ་བ། སྣ་གཡག་དགོ་བ། ཕག་རྒོད། ཕག་རྒོད། ཁུ་བྱི། ཁུ་བྱི། ཤ་བ་སྐེ་རིང་། ཤ་བ་སྐེ་རིང་། འབྲོང་། འབྲོང་། གཉན། གཉན། རྐྱང་དཀར། རྐྱང་དཀར། གཙོད། གཙོད། བསེ་རུ། བསེ་རུ། ཤར་བ་སེར་ཆེན། ཤར་བ་སེར་ཆེན། རྐྱང་ཁྲ། རྐྱང་ཁྲ། ཏི་སིང་། སྡེ་སྲིང་། ཉ། ཉ། བེར་ཅུང་། བེར་ཅུང་། རྒྱ་མཚོའི་ཝ་མོ། རྒྱ་མཚོའི་ཝ་མོ། ཉ་ཆེན། ཉ་ཆེན། སྦལ་པ། སྦལ་པ། སྣ་ཉ། སྣ་ཉ། ཆུ་སྦྲུལ། ཆུ་སྦྲུལ། ཆུ་སྲིན་ལག་སྐྱེས། ཆུ་སྲིན་ལག་སྐྱེས། ཆུ་སྲིན། ཆུ་སྲིན། འབྲི་ཉ། འབྲི་ཉ། གསེར་ཉ། གསེར་ཉ། ཆུ་རྟ། ཆུ་རྟ། འདམ་ཉ། འདམ་ཉ། སྲམ། སྲམ། རྒྱ་མཚོའི་རུས་སྦལ། རྒྱ་མཚོའི་རུས་སྦལ། སྦྲུལ་ཉ། སྦྲུལ་ཉ། མཚོ་རྟ། མཚོ་རྟ། ཚོམ་བུ་རེ་སྲིན། ཚོམ་བུ་རེ་སྲིན། མཚོ་དཀར། མཚོ་དཀར། ཉ་ལེབ། ཉ་ལེབ། མཚོ་ཁྱི། མཚོ་ཁྱི། མཚོ་གླང་། མཚོ་གླང་། མཚོ་ཕག་མཚོ་ཕག་མཚོ་གཟིག་མཚོ་གཟིག་མཚོ་འབུ་ཤ་མོ། མཚོ་འབུ་ཤ་མོ། རུས་སྦལ། རུས་སྦལ། མཆིག་མཆིག་སོ་ཉ། སོ་ཉ། གཏུམ་ཉ། གཏུམ་ཉ། དི་པ་ར་ཙ། དི་པ་ར་ཙ། ར་ཉ། ར་ཉ། སྦྲང་བུ། སྦྲང་བུ། ཤ་སྦྲང་། ཤ་སྦྲང་། བུང་བ། བུང་བ། སྦྲང་མ། སྦྲང་མ། དུག་སྦྲང་། དུག་སྦྲང་། འབུ། འབུ། འབུ་སྲིན། འབུ་སྲིན། འབུ་བླ་མ་མ་ཎི། འབུ་བླ་མ་མ་ཎི། འབུ་ཙིང་ཙིང་། འབུ་ཙིང་ཙིང་། གྲོ་མ། གྲོ་མ། དོམ་བུ། དོམ་བུ། ལྕེབ་འདྲེ། ལྕེབ་འདྲེ། བྱིའུ། བྱིའུ། ཁང་བྱིའུ། ཁང་བྱིའུ། བྱ་ཤང་ཤང་། བྱ་ཤང་ཤང་། བྱ་ཁྱུང་། བྱ་ཁྱུང་། བྱ་དགོ་བ། བྱ་དགོ་བ། བྱ་ལ། བྱ་ལ། བྱ་རྒོད། བྱ་རྒོད། ཁྲ། ཁྲ། པིང་རྒྱུ། པིང་རྒྱུ། ཕོ་རོག་ཕོ་རོག་ཁྭ་ཏ། ཁྭ་ཏ། རྨ་བྱ། རྨ་བྱ། ཁུ་བྱུག་ཁུ་བྱུག་ངང་པ། ངང་པ། ཨང་ཀུ། ཨང་ཀུ། ཕུ་རུན། ཕུ་རུན། ཆུ་བྱ། ཆུ་བྱ། འུག་པ། འུག་པ། ཁྲུང་ཁྲུང་། ཁྲུང་ཁྲུང་། ཙི་ཙི་སྐམ་པོ། ཙི་ཙི་སྐམ་པོ། རྔ་མོང་བྱ་ཆེན། རྔ་མོང་བྱ་ཆེན། ཁུ་རྟ། ཁུ་རྟ། ཅོ་ཀ། ཅོ་ཀ། ཆུ་སྐྱར། ཆུ་སྐྱར། འོལ་པ། འོལ་པ། བྱ་ཏེ། བྱ་ཏེ། བྱ་མོ། བྱ་མོ། བྱ། བྱ། བྱ་ཕོ། བྱ་ཕོ། སོ་བྱ། སོ་བྱ། ནེ་ཙོ། ནེ་ཙོ། གླག་གླག་ངུར་ལོ། ངུར་ལོ། བྱ་ཀ། བྱ་ཀ། སེལ་མོ། སེལ་མོ། བྱིའུ་འུག་པ། བྱིའུ་འུག་པ། སེ་པ། སྲེད་པ། འཇོལ་མོ། འཇོལ་མོ། སྐྱ་ཀ། སྐྱ་ཀ། བྱ་ཁྱེའུ། བྱ་ཁྱེའུ། སེར་མོ་བ། སེར་མོ་བ། སྐྱ་བོ། སྐྱ་བོ། ཁྱིམ་པ། ཁྱིམ་པ། བླུན་པོ། བླུན་པོ། རྒད་པོ། རྒད་པོ། དགུང་བློན། དགུང་བློན། ཆོས་གྲོགས། ཆོས་གྲོགས། རྫོང་དཔོན། རྫོང་དཔོན། སྐྱོར་དཔོན། སྐྱོར་དཔོན། རྡོ་རྗེ་དཔོན། རྡོ་རྗེ་དཔོན། རབ་བྱུང་མཁན་པོ། རབ་བྱུང་མཁན་པོ། ཧ། ཧ། གནོད་སྦྱིན། གནོད་སྦྱིན། མི་མ་ཡིན། མི་མ་ཡིན། སྲིན་པོ། སྲིན་པོ། སྲིན་མོ། སྲིན་མོ། མིའམ་ཅི། མིའམ་ཅི། བར་དོ། བར་དོ། འབྱུང་པོ། འབྱུང་པོ། གྲུལ་བུམ། གྲུལ་བུམ། གདོན་འདྲེ། གདོན་འདྲེ། ཤ་ཟ། ཤ་ཟ། དྲི་ཟ། དྲི་ཟ།